ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ད་དེ་ཨ་མི་རི་ཀ་ལ་ཡ་ད་July 4th Independence Day ཟེར་གི་རེད། དེ་ལས་ད་མི་ཚང་མ་ལ་ལྷོད་ལྷོད་བྱས། ལྷག་པར་དེ་ནང་ལ་ཡ་ད་ག་ཚོད་མང་ཆེ་དེ་འདྲའི་ང་ཚོ་དེ་COVID-19་གི་ནད་ཡམས་ཀྱིས་ཁྱབ་ནས་ད་གང་ལྟར་མི་ཚང་མ་ལོ་མང་ཆེ་བ་ད་ལས་ཀ་མེད་ལྷོད་ལྷོད་ཞིག་བསྡད་ཡོད་རེད། དེ་རིང་ད་དེ་རིང་ངས་འདིའི་དུས་ཚོད་འདི་སྟབས་བསྟུན་ནས་ད་དེ་རིང་མ་གཞི་ནས་གཅིག་འདི་ཆགས་ཀྱི་འདུག་ཨ། ཨ་ནི་སང་ཉིན་འཛམ་གླིང་སྤྱི་བསང་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་འཁེལ་བསྡད་ཀྱི་ཡོད་རེད། དགུང་ལོ་85་ལ་ཕེབས་ནས། དེ་ལས་ང་རའི་ངོས་ནས་ད་གང་ལྟར་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ད་ཨ་ནི་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་སྐུའི་འཁྲུངས་སྐར་ལ་ཡ་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་སྐྱེ་བ་ནས་སྐྱེ་བ་ཨ་ནི་ཁྱོད་ཀྱིས་དེ་ནི་རྗེས་སུ་འཛིན་རོགས་ཞེས་ཞུ་དེ་ནི་ཞུ་ཡ་ཡིན། ད་དེ་རིང་ང་འདིར་ཡོང་ནས་ད་ཅིག་བཀའ་མོལ་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་ད་བཀའ་མོལ་ཅིག་ཁ་ཤས་ཅིག་མ་ཞུ་ཀ་མེད་ལ་ཆགས་སོང་བ། ད་ངས་དེ་རིང་འདི་ད་informally་རེད་ཟེར། ངས་ད་ཅིག་འདི་འདྲའི་གི་ཅིག་གི་རྒྱས་སྤྲོས་གང་མེད་པ་ད་ངས་ཞུ་གི་ཡོད། ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན་དེ་རིང་འདི་ལ་ཡ་ད་ཁ་སང་ཟེར་དགོས་རེད་བ། རྩ་བའི་ད་འདི་རེད། ད་ད་ལྟ་ང་ཚོ་འདི་སྲིད་སྐྱོང་གི་ཨ་ནི་རྒྱ་གར་ལ་ཡ་ད་བཀའ་དྲིན་ད་ལོ་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཞེས་བྱས་པའི་ཞུ་བ་ཞིག་བས་ད་གང་ལྟར་རྒྱ་གྲགས་བོད་གྲགས་ཤིག་གནང་བསྡད་ཀྱི་འདུག་རེད་བ། ཡིན་ནའི་ད་ལྟའི་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་ནི་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུས་བྱས་པའི་དགའ་ལྡན་ཕོ་བྲང་ལ་ཟུར་ཟ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ད་འདི་ང་ནི་ཏིག་སེང་ག་མགོ་སེ་གང་ཚུགས་མི་འདུག་རེད་བ། སྲིད་སྐྱོང་ཁོ་རང་གིས་ནི་བས་ད་བས་ཞེ་པོ་བཀའ་དྲིན་ཆེན་པོ་དང་ཞེ་པོ་གལ་ཆེན་པོ་ཡིན་ཟེར་ནས་བས་ད་ས་གྲགས་གནམ་གྲགས་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཏིག་ཏོག་འདི་གི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཚ་བོ་དེ་བཞིན་འགྲོ་བསྡད་ཀྱི་འདུག་ད་ང་དེ་སེང་ང་རའི་མགོ་ཡི་ནང་ངན་ར་ཞིག་མགོ་ཡུ་ར་ཞིག་འཁོར་འགྲོ་འཁོར་འགྲོ་བྱེད་ཀྱི་འདུག་བ། ག་རེ་བྱེད་ད་ག་རེ་རེ་ཞིག་མ་འགྲིག་པ་ཡིན་ན་ང་རའི་ཡང་ང་རའི་མཐོང་སྟངས་ནོར་ཡིན་ན་ང་རའི་གོ་སྟངས་ནོར་ཡིན་ན་ཨེ་འདྲ་མེད་འགྲོ་བསམ་པ་ཞིག་སླེབས་ཀྱི་འདུག་བ་སེམས་ནང་ལ་ཡ། ད་ཡིན་ནའི་ངས་དེ་རིང་དེ་ག་ཚོད་རེད། ད་ལྟ་ཁ་སང་རེད་བ། ད་ཁ་སང་ད་ངས་བརྙན་འཕྲིན་གཏུབ་ནས་ངས་བཟོ་མི་དགོས་ཅིག་ངས་ཁ་རི་ཁ་ཐུག་མར་ཞུས་ནས་ངས་བཏང་གི་ཡོད། མི་རིགས་ཅིག་ང་འདི་འདྲའི་ལབ་མཁན་བྱུང་ཁ་སང་ངས་མ། ད་བས་ངས་དངུལ་ཞུ་བཟོ་དགོས་རེད་ཟེར་མཁན་བྱུང་། ང་གད་མོ་ཤོར་མཁན་འདྲ་བོ་བྱེད་ཀྱི་འདུག་རེད་བ། ངས་ཁ་ཐུག་མར་བཟོས་ནས་མར་བཏང་བཞག་གི་ཡོད་མ་གཏོགས་ཅིག་གི་དེ་ལ་ཡ་ངས་དངུལ་བཟོ་ཡ་གི་ལས་ཀ་ནམ་ཡང་བྱེད་དགོས་ཡ་མེད། བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱེད་ཡ་དེ་ལ་དེ་ལ་དངུལ་ལ་བསམ་བཏང་དགོས་ཡ་མི་འདུག་རྐུབ་བཀྱག་ལ་བསམ་བཏང་དགོས་ཡ་མི་འདུག་འོ་ད་སོ་སོ་གང་གི་སོ་སོའི་སེམས་ནང་ལ་ཡ་བསམ་པ་རྣམ་དག་བྱས་བྱས་ཀུན་སློང་རྣམ་དག་ཐོག་ནས་ཞབས་ཕྱི་ཞུ་གི་ཡོད་མ་གཏོགས་ཅིག་གི་དེ་ལ་ཡ་ད་ག་ཚོད་རེད། ངས་དངུལ་གྱི་དོན་དག་དང་དངུལ་ལ་རྔམ་བྱས་གང་ལྟར་ཨེ་འདྲ་གི་བརྙན་འཕྲིན་བཟོ་དགོས་ཡ་གི་མཐོང་གི་མི་འདུག་ཨ་མི་རི་ཀའི་གཞུང་གིས་ཏག་ཏག་སྤྲད་ཀྱི་འདུག་ལས་ཀ་ཏག་ཏག་བྱས་ཡོད། ཨ་མི་རི་ཀའི་གཞུང་གིས་གླ་ཆ་མང་ཉུང་ཞིག་སྤྲད་ཀྱི་འདུག་ད་ལྟ་ནད་ཡམས་འདི་སྐབས་ལ་ཡིན་ནའི་དངུལ་བཟོ་དགོས་ཡ་མི་འདུག་ཕྱི་ལོགས་འགྲོ་དགོས་ཡ་མི་འདུག་ནང་ལ་བསྡད་ཟེར་དངུལ་སྤྲད་ཀྱི་འདུག་རེད་བ། འདང་ཐག་ཆོད་སྤྲད་ཀྱི་འདུག་ཨོ་ད་གས་ད་འདོད་པ་གང་ཅི་བསྡད་ཡོད་རེད་བ། མི་རིགས་གཅིག་གི་སྙིང་རྗེ་ཁོ་དེ་འདྲ་ད་སྐད་ཆ་བཤད་ཡ་མ་རག་ནས་བཤད་ཡ་རྫོགས་ནས་ད་ག་རེ་བཤད་དགོས་ཡ་ན་བསམ་ད་སྐད་ཆ་ཁ་ཚ་དེ་འདྲ་བཤད་ནས་ཡོང་གི་འདུག་བ། དེ་ལས་ངས་དུས་ཚོད་རིང་པོ་བཏང་མི་དགོས་བྱས། ཨོ་དེ་འདྲ་ཅིག་རེད། ད་དེ་རིང་དེ་ལ་ངས་ཞུ་དགོས་ཡ་གཅིག་ལ་དེ་རིང་གལ་ཆེ་ཤོས་གཅིག་ལ། ཁ་ཚ་དགོས་གཏུགས་དེ་ལ། ད་ལྟའི་དུས་ཚོད་དེ་ལ་ཡ། གཅིག་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ད་མགོན་དང་སྐྱབས་དང་མཚོན་རྟགས་དེ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཆགས་བསྡད་ཀྱི་ཡོད་རེད། དེ་རྩོད་མེད་ཡོངས་གྲགས་རེད། ད་མི་རིགས་གཅིག་གིས་དོལ་རྒྱལ་འབྱུང་པོ་ཁོག་ཏུ་བརླམས་ནས་བཤད་ཀྱི་ཡོད་ནའི་རེད། ཡང་དེ་དང་འབྲེལ་བ་ཡོད་དེ་ངས་གཅིག་གིས་ཡང་རྒྱ་མི་རིགས་ཀྱི་པེ་ཤ་སྤྲད་བྱས་བྱས་ཟེར་གྱི་ཡོད་ནའི་རེད། གང་ལྟར་ག་རེ་མོ་ག་རེ་ཡིན་པ་ཡིན་ནའི་གང་ལྟར་འདི་ལྡོག་ཏུ་མེད་པ་ཅིག་དང་བསུབ་ཏུ་མེད་པ་ཅིག་རེད། རེད་བ། ད་ལྟའི་དུས་ཚོད་ལ་ཡ། བོད་ཟེར་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ཟེར་ག་ལ། ད་བདག་གཅིག་འབྲེལ་གྱི་འབྲེལ་བ་ཆགས་བསྡད་ཡོད་རེད། ང་ཚོ་འབྲེལ་བ་ནང་ལ་ཡ་ང་ཚོ་འབྲེལ་བ་ལ་གཉིས་བཞག་ཡ་བཅུ་བ་དེ་རྒྱུ་འབྲས་ཀྱི་འབྲེལ་བ་བདག་གཅིག་འབྲེལ་གྱི་འབྲེལ་བ་བདག་གཅིག་འབྲེལ་གྱི་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟའི་དུས་ཚོད་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་འགྲིག་གི་མི་འདུག་གཅིག་འགྲིག་གི་མི་འདུག་ཟེར་མཁན་མི་གཅིག་བྱུང་སོང་ན། འདི་བོད་སྤྱི་པའི་གི་རྩ་དོན་ལ་ཡ་གནོད་པའི་ལས་ཀ་བྱེད་མཁན་མི་གཅིག་བརྩི་དགོས་ཀྱི་ཡོད་རེད་བ། རྒྱུ་མཚན་མང་པོ་རེད། རྒྱུ་མཚན་དང་པོ་དེ་ལ་ཡ། ཨ་ནི། ཆུ་ཚོད་ཅིག་དྲངས་པ་ཡིན་ན། བོད་མི་མང་སྐབས་14་པའི་སྐབས་ལ་ཡ་སྤྱི་འཐུས་ལྷན་ཚོགས་སྐབས་14་པའི་སྐབས་ལ་ཡ། གཏན་འབེབས་བྱས་བཞག་པའི་གི་ད་སྒྲིག་གཞི་ནང་ལ་ཡ་རྩ་ཁྲིམས་ནང་ལ་ག་རེ་ཡོད་དང་པོ་དེ་ལ། དོན་ཚན་དང་པོ་ནང་ལ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ལབ་ཡོད་རེད། རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་བོད་ཀྱི་ལྷག་པའི་ལྷ་སྐལ་ལྷ་སྤྱན་རས་མིའི་དབང་མིའི་ཨ་ནི་གཟུགས་སུ་བྱོན་པ། ཨ་ནི་བའི་སྐྱབས་མགོན་རིན་པོ་ཆེ་ཞི་བདེའི་དེད་དཔོན་རྒྱ་སྡེ་ས་སྟེང་རྒྱ་མཚོ་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་ལབ་ཡོད་རེད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ། བོད་མིའི་ཆིག་སྒྲིལ་གྱི་ད་མཚོན་རྟགས། བོད་མི་ཡོངས་ཀྱི་མགྲིན་ཚབ་པ་ལབ་ཡོད་རེད། གནས་བབ་འདི་ཨ་ནི་བས་ད་བོད་མི་རབས་མི་རབས་མང་པོ་ནས་ཡོང་བཞག་པའི་གི་རྩོད་མེད་ཡོངས་གྲགས་ཡིན་པ་ཅིག་སོགས་ཞུས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ག་ཚོད་རེད། བོད་ཀྱི་རྩ་དོན་གྱི་སྒྲུབ་ཐབས་ཀྱི་ཚུན་བོད་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིའི་ཐོག་ལ་ལམ་སྟོན་དང་བཀའ་སློབ་གནང་རོགས་གནང་ཟེར་ཏེ་ཞུས་ཡོད་རེད། སྐུ་བཅར་གནང་རྒྱུ་ཞུས་ཡོད་རེད། གཉིས་པ་དེ་ལ་ཡ། སྤྱི་ཚོགས་བསྟན་སྲིད་གལ་ཆེའི་ལས་དོན་གྲོས་ཚོགས་དང་བཀའ་ཤག་དགོངས་པའི་དཔྱད་གཞི་དགོངས་འཆར་གནང་རྒྱུ། དེ་མི་ཚད་འོག་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་བསྐོ་བཞག་གནང་བའི་སྐུ་ཚབ་དོན་གཅོད་དམིགས་བསལ་སྐུ་ཚབ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ལབ་ཡོད་རེད། ད་ག་ད་ཕྱིའི་རྒྱལ་ཁབ་ཕྱི་རྒྱལ་ཁག་ནང་ལ་ཡ་དོན་གཅོད་ཁང་ཡོད་པ་འདི་གི་ཚང་མ་ལོག་ལ་ཡ་ད་ག་ད་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ཡོད་རེད། དོན་གཅོད་ཁང་དེ་ལ་དོན་གཅོད་ཁང་དེ་ལ། འོ། དེ་འདྲའི་གཅིག་ལ། ད་ག་ད་ངས་དེ་རིང་དེ་དོན་དག་རྡོག་རྡོག་ཞུ་དགོས་ཡ་དེ། ཁ་སང་གཟའ་པ་སངས། འོ། སེ་ར་སྨད་ལ་བསྡད་མྱོང་མཁན། སེ་ར་སྨད་གྲྭ་ཚང་ལ་བསྡད་མྱོང་མཁན་འདི་སྔས་མ་སྒོ་མང་ལ་བསྡད་ཤག་དེ་འདི་ཁུངས་མ་འཁྱོལ་བ་བྱས་བྱས་སེ་ར་སྨད་ལ་བསྡད་ཤག་དེ་འདྲའི་བསྡད་མྱོང་མཁན་གྱི་མི་གཅིག་གིས། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ད་ལྟ། ཅིག་ཆོས་ཀྱི་དབུ་ཁྲིད། ད་དོན་དག་ཡང་སྙིང་དེ་སྐད་ཆ་སྙན་པོ་སྙན་ཐག་བཤད་སྟངས་སྙན་ཐག་བཤད་ཁ་བྱས་མ་གཏོགས་གང་ལྟར་རྒྱལ་བ་རིན་པོ་ཆེ་གིས་གང་ལྟར་བོད་མིའི་འགོ་ཁྲིད་མ་ཐུབ་ཡ། ཨ་ནི་ཅིག་བོད་ཤོར་ཡ། བོད་རྩ་མེད་བཏང་ཡ། རྩ་མེད་ཕྱིན་ཡ། ཨ་ནི་དཔེ་ཁྱིམ་ཚང་ཁ་ཤས་ཅིག་གིས་བོད་པ་བོད་མིའི་ཁེ་བཟང་ལེན་ནས་འཇུས་བསྡད་ཡ། མཐའ་མ་དེ་དགའ་ལྡན་ཕོ་བྲང་རེད་བཤད་སོང་ང་། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་ཡ། ཅིག་འཚམས་འདྲི་ཞུ་བ་བྱས་མ་གཏོགས་གང་ལྟར་དོན་ངོ་མའི་ཐོག་ལ་རྒྱལ་བ་རིན་པོ་ཆེ་དམིགས་བསལ་གྱི་འཚམས་འདྲི་དཔེ་སྐུའི་འཁྲུངས་སྐར་རང་ལ་ཡ་ད་མཚན་སྨད་ཞུ་ཡོང་གི་འདུག་བ། བླ་མ་བརྙས་སྨོད་བླ་བརྒྱ་ཁྱད་གསོད་བྱེད་ཡོང་གི་འདུག་བ། ད་འདི་རེད་ད། དེ་འདྲའི་གཅིག་ལ་ད་དུང་ཡང་ང་ཚོ་མི་མང་མང་པོ་ཅིག་གིས་གོ་ནས་མ་གོ་མདོག་མདོག་ཅིག་དོ་སྣང་བྱེད་ཀྱི་ཡོད་མ་ཟེར་ཏེ་བསྡད་བསྡད་ཀྱི་འདུག་བ། འདི་ངས་ལྟ་ན་མ་རེད་བསམ་གྱི་འདུག་ངས་དེ་རེད་བ། བོད་པའི་སྤྱི་ཚོགས་ནང་ལ་ཡོང་བྱས། སོ་སོའི་གི་ཐ་ལི་སོ་སོའི་ཁ་ལག་ཟ་ས་གི་ཐལ་ལའི་ནང་ལ་ཐལ་བའི་ནང་ལ་ཡ་ད་གང་ལྟར་བཙོག་པ་བཏང་ཡོང་གི་འདུག་བ། བསྡད་ས་བོད་པའི་སྤྱི་ཚོགས་ནང་ལ་བསྡད། ཁེ་བཟང་ཚང་མ་ལེན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དཔེ་སྐོར་མཛུབ་གུ་བཙུགས་ཡོང་གི་འདུག་བ། ད་སྐད་ཆ་ཁ་ཐུག་ཞུ་བ་ཡིན་ན། འདི་བོད་མིའི་རྩ་དོན་ལ་གནོད་ཀྱི་ཡོད་རེད་ད། ངས་ད་ཅི་ཞུས་ཡོད་ན་ཤེས། རེད་བ། འདི་བཙན་བྱོལ་སྤྱི་ཚོགས་ནང་བསྡད་ནས་ཡོང་ནས་ཁེ་བཟང་ཆ་ཚང་ལེན་ནས་ལེན་མཁན་མི་གཅིག་གིས་ད་རྒྱལ་བ་རིན་པོ་ཆེ་གིས་བོད་མི་འགོ་ཁྲིད་ཐུབ་ཡོད་མ་རེད། ད་དགའ་ལྡན་ཕོ་བྲང་གིས་ད་ག་ད་དཔེ། དམིགས་བསལ་གྱི་ད་བོད་མི་ད་ག་ཚོད་རེད། ཁེ་བཟང་དཔེ་མགོ་སྐོར་བཏང་བསྡད་པ་རེད། ཨ་ནི་བོད་རྩ་བརླག་བཏང་པ་རེད་ལབ་ཀྱི་འདུག་བ། ད་ངས་འདི་གི་ལོ་རྒྱུས་ཚང་མ་ཞུ་གི་བསྡད་ན་དཔེ་རིང་པོ་ཆགས་ཀྱི་རེད། རེད་བ། དེ་རིང་ངས་དམིགས་བསལ་གྱི་ཞུ་དགོས་ས་དེ། ཨ་མི་རི་ཀའི་སྐུ་ཚབ་དོན་གཅོད། ལྷག་པར་དུ། ནིའུ་ཡོག་གི་ས་གནས་ཀྱི་བོད་རིགས་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ། འོ་འདི་གི་ད་ག་རེ་གནང་དགོས་རེད། རེད་བ། དེ་འདྲའི་ཅིག་རྒྱལ་བ་རིན་པོ་ཆེ་ལ་དངོས་སུ་འཁྲུངས་སྐར་གྱི་དུས་ཆེན་ལ་གཟིམ་བྱས་ད་མཚན་སྨད་ཞུ་ཡོང་དུས་སྒང་ལ། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་རི་དོན་གཅོད་ག་རེ་བྱེད་དགོས་རེད་ད། ལས་འགན་ག་རེ་གནང་གི་ཡོད་རེད། དེ་ལས་ག་རེ་གནང་རྩིས་ཡོད་པ། ངས་དེ་ཞུ་གི་ཡོད་དེ་རིང་རེད་བ། ངས་ད་ཅི་ཞུས་སོང་ཨ། བཀའ་དྲིན་རྗེས་དྲན་གྱི་ད་སྲིད་སྐྱོང་བཀའ་དྲིན་རྗེས་དྲན་བྱེད་ཀྱི་འདུག་བ། ཁྱེད་རང་ཚོ་ཞུ་གི་ཡིན། ཚང་མས་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ་ད། ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་སོ་སོ་མཉམ་དུ་ཁ་ལག་ཟ་ནས་ཐ་ལི་གཅིག་ནང་ལ་ཁ་ལག་ཟ་བསྡད་མཁན་མི་དེ་གིས་ད་རྒྱལ་བ་རིན་པོ་ཆེ་ལ་དཔེ་སྐོར་མཛུབ་གུ་བཙུགས་ཡོང་གི་འདུག་བ། སྐད་ཆ་ག་རེ་བཤད་ཀྱི་འདུག་ཁྱེད་རང་ཚོ་གཟིགས་ཡོད་ཀྱི་མཐོང་ཡོད་རེད་ཁྱེད་རང་ཚོ་རེད་བ། ཕལ་ཆེར་གད་མོ་ཤོར་ཧ་ལས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ངས་ཞེ་པོ་བཤད་སོང་བསམ་བསྡད་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ང་ཚོའི་དོལ་རྒྱལ་ཚོགས་པ་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་དགོས་ཡ་རྒྱུ་མཚན་དེ་ག་པར་ཐུག་པ་རེད། གནད་འགག་ག་པར་ཐུག་པ་རེད། ད་ལྟའི་གི་རྩ་མེད་བློ་དགའ་ཟེར་མཁན་མི་དེ། རེད་བ། ཨ་ནི་རྦད་དེ་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ལེ་ཚན་ཟེར་མཁན་ཅིག་བཙུགས་ནས་འདི་འགྲོ་སོང་སུས་བཏང་གི་ཡོད་རེད། སུས་འདི་ལ་རོགས་པ་བྱེད་དགོས། མཐུན་འགྱུར་སུས་བྱེད་ཀྱི་ཡོད་རེད། དེ་འདྲའི་མཐུན་འགྱུར་ཞུས་ནས་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ད་ཁ་ལག་རྐང་བཙུགས་ནས་མཚན་སྨད་ཞུ་ཡོང་གི་འདུག་བ། འདི་ཏག་ཏག་རེད་ཀྱི་ཡོད་རེད་པས། ད་ལྟའི་དུས་ཚོད་ལ་ང་ཚོ་འདི་སྔ་དྲགས་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་སྔ་དྲགས་རེད། དམངས་གཙོའི་ཁ་ལ་འཁྱེར་ནས། རང་བཙན་ཁ་ལ་འཁྱེར་ནས། དོལ་རྒྱལ་ཚོགས་པ་ལ་སྡུག་གི་རེད་ད་ཟེར། ངས་རྒྱལ་བ་རིན་པོ་ཆེ་ད་ལྟའི་རྒྱལ་བ་རིན་པོ་ཆེ་ལ་ཡ་དེ་འདྲའི་གི་མཚན་སྨད་ཅིག་ཞུ་ཡོང་དུས་སྒང་ལ། ཨ་ནི། བོད་སྤྱི་པའི་གི་རྩ་དོན་མ་གནོད་གི་བ་དང་བོད་སྤྱི་པའི་གི་སྤྱི་པ་བོད་སྤྱི་ཁོ་རང་ལ་མ་བསོད་ནམས་དམན་ཡ་གི་ལས་ཀ་བྱེད་ཀྱི་འདུག་བ། ད་ང་ཚོ་གི། ལྷ་དང་བླ་མ་ལུང་རྟགས་ལྷ་ལས་ལུང་རྟགས་ག་འདྲ་ཅིག་ཞུས་པ་ཡིན་ནའི་ག་ད་ང་ཚོ་བསོད་ནམས་བསགས་དགོས་འདུག་ཟེར་གྱི་འདུག་བ། ད་ང་ཚོ་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་རྫོགས་ནས་ད་ལྟ་བར་ག་འདྲའི་མྱངས་སོང་ང་ཚོ་བོད་པ། དེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ད་དབུགས་མ་ཆད་ཟིན་བསྡད་ཡོད་རེད་ད། ང་ཚོ་སེམས་ནང་ལ་ཡ་བོད་པ་ཟེར་ནས་སྤོབས་པ་སླེབས་ཡ་ཅིག་བཟོས་སོང་ཨ། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་པའི་འཛམ་བུ་གླིང་ལ་ངོམ་ཆོག་ཡ་ཅིག་བཟོས་སོང་ཨ། འདི་སུའི་བཀའ་དྲིན་རེད། ང་ཚོས་ད་ལྟའི་ཁ་ལ་ཡ་དམངས་གཙོ་དམངས་གཙོ་བཤད་བསྡད་ཡ་འདི་སུའི་བཀའ་དྲིན་རེད། ང་ཚོ་སྤྱི་ཟླ་9་པའི་གི་ཚེས་པ་2་ལ་ཡ་རྟག་པར་ང་ཚོའི་དེ་དམངས་གཙོ་གསོལ་རས་གནང་བའི་སྐབས་ལ་ཁ་གཅིག་གྲགས་ཡིན་པ་ད་ལྟ་བར་དུ་ང་ཚོ། འཛམ་བུ་གླིང་གཞན་དང་མ་འདྲ་རྒྱལ་ཁབ་གཞན་དང་མ་འདྲ་བའི་གི་དམངས་གཙོ་མར་གསོལ་རས་གནང་པ་རེད་ད་ཟེར་ག་ཚོད་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་ང་ཚོས། ད་དེ་ལྟར་རྩ་མེད་བློ་དགའ་ཟེར་མཁན་དེ་གི་སྐད་ཆ་ག་རེ་བཤད་ཀྱི་འདུག་རེད་བ། ཕྱོགས་གཅིག་ནས་སྲིད་སྐྱོང་བློ་བཟང་སེང་གེ་གིས་བཀའ་ བཀའ་དྲིན་རྗེས་དྲན་ཞུ་བར་ད་ཞུ་བྱེད་ཀྱི་ཡོད་ཟེར་བ་རེད། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་དཔེ་དེ་ཁོ་རང་གི་ད་mouthpiece ཨིན་ཇི་སྐད་ལ་mouthpiece ཟེར་གྱི་རེད་བ། འདི་གི་ད་རྒྱལ་བ་རིན་པོ་ཆེ་འདི་འདྲ་མཚན་སྨད་ཞུ་བར་ད། ད་ཏག་ཏག་བསྡད་ཀྱི་ཡོད་རེད་པས། སོ་འདི་སྐམ་གྱི་ཡོད་རེད་ད་ང་ཚོ། ལམ་འགྲོ་ནམ་ཡང་རྒྱུག་གི་མ་རེད་འདི་ང་ཚོ་སྐད་ཆ་འདི་རེད་བ། འདི་ང་ཚོ་ངེས་པར་དུ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད་ཅིག་གི་སྤྱི་ཚོགས་ནང་ལ་ཡ། མ་འོངས་པའི་ག་རེ་ཟེར་དགོས་རེད་ཅིག་གི་ངེས་པར་དུ་ཨ་ནི་བསམ་བློ་བཏང་དགོས་ཡ་ཅིག་ད་མ་འོངས་པ་ལ་ཅིག་ངེས་པར་དུ་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ཅིག་འདི་ཚོ་གྲས་མི་མང་གི་བསམ་བློ་བཏང་ནས། འདི་ཚོ་ལ་ཡ་དངོས་གནས་ཅིག་མི་འདི་ཚོའི་རིགས་འདི་ལ་ཡ་སུས་འགྲོ་སོང་བཏང་གི་འདུག་སུས་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ཚོ་སྤྱི་ཚོགས་ནང་ལ་ཧམ་པ་ཆེན་པོ་ཡ་ཡོང་བྱས་ད་དུང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་བསྡད་ཡ་དེ། ད་དུང་ང་ཚོ་བཟའ་བཏུང་བྱེད་མཉམ་དུ་བསྡད་ཆོས་ཟང་ཟིང་འབྲེལ་བ་བྱེད་འགྲིག་གི་ཡོད་རེད་པས། བསྡད་ཐུབ་ཡ་ཅིག་འདུག་པས། རེད་བ་ཡ། དངོས་གནས་ད་ང་ཚོ་ད་ལྟ་ང་ཚོའི་དུས་ཚོད་འདི་ཧ་ལས་པའི་གི་དུས་ཚོད་ངན་པ། དུས་ཚོད་དཔེ་དེ་ཉག་ཕྲ་པོ། དཔེ་གཞན་དང་སྔས་མ་ཡིན་ན་ད་ང་ཚོ་ད་59འདབ་ག་ཚོད་མྱངས་སོང་ང་ཚོ་བོད་པ། འདི་མྱང་དགོས་ཡ་གི་ང་ཚོ་ལས་ག་འདྲ་ངན་པ་བསགས་ཡོད་ད་སྔས་མ་ད་ང་ཚོ་ཧ་གོ་རེད་བ། ད་ང་ཚོ་མ་འདུག་ལོ་རྒྱུས་བཏང་ད། རེད་བ། ད་ད་ལྟའི་གི་བླ་མ་དེ་འདྲ་ཅིག་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་དེ་འདྲའི་དངོས་གནས་འཛམ་བུ་གླིང་སུ་བལྟས་པ་ཡིན་ནའི་དངོས་གནས་དཔེ་ད་གཙུག་ཏུ་བཀུར་ཡ་གི་དེ་འདྲའི་གི་ད་དབུ་ཁྲིད་གལ་ཆེན་པོ་ཞིག་ཕེབས་ཡོང་དུས་སྒང་ལ་ད་དུང་འདི་ལ་ཡ་མཚན་སྨད་ཞུས་ནས་ད་ང་ཚོ་ག་བ་སླེབས་ས་རེད། འདི་ལས་སྡུག་ཅིག་ང་ཚོ་ཆགས་ཡ་གི་ད་ང་ཚོ་ཉེན་ཁ་རེད་ད་ང་ཚོ། ནང་པ་སངས་རྒྱས་ཀྱི་ཆོས་དར་ཡོད་རེད། ཨབ་གྷན་ལ་ལྟ་དང་པ་ཀི་སི་ཐན་ལྟ་དང་འདི་ནས་མར་ལྟ་དང་ད་ལྟ་གྱང་རོང་མ་མཐོང་ཡ་མི་འདུག་བ། ནཱ་ལེནྡྲ་ལྟ་དང་གྱང་རོང་མ་མཐོང་ཡ་མི་འདུག་བ། འདི་གི་ཡོངས་རྫོགས་མར་གཅིག་ཏུ་བསྒྲིལ་ནས་མར་སླར་གསོ་བྱས་ནས་ང་ཚོ་སེམས་ནང་ལ་ཡ་གཅིག་ནང་པ་ཡིན་ཟེར་ན་བོད་པ་ཡིན་ཟེར་ཡ་གཅིག་ད་སྤོབས་པ་སླེབས་ཡ་བཟོས་སོང་ང་། འདི་བཟོ་མཁན་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་མེད་པ། ད་རུང་སྐུ་ཕྲེང་14པ་ཆེན་པོ་དེ་ཡིན་པ། འདི་ང་ཚོ་ཡིད་ཚོད་མེད་ཡོངས་གྲགས་རེད་བ། དེ་འདྲའི་གཅིག་ལ་མི་ཐབས་ཆག་གཅིག་གིས་སྤྱི་ཚོགས་ནང་ལ་ཁ་བདེ་མདོག་ཁ་པོ་ཅིག་ཞེ་པོ་ཅིག་དཔེ་དཔྱད་བརྗོད་ལེ་ཚན་ཡིན་ན་ཅིག་ཡིན་བྱས་བྱས་ང་ད་དཔེ་སྐུའི་འཁྲུངས་སྐར་ལ་ཡ་ཨ་ནི་དཔེ་དེ་གཅིག་གིས་འཚམས་འདྲི་ཞུ་གི་ཡོད་མདོག་མདོག་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་བྱས་ནས་དམའ་འབེབས་བྱས་ནས་འགྲོ་བསྡད་ཀྱི་འདུག་བ། འདི་ལ་ཡ་ངས་དེ་རིང་ངས་འབོད་སྐུལ་ཞུ་ས་གཙོ་བོ་དེ་ཨ་རི་དོན་གཅོད། ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ། ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། ཨོ་དེ་གས་དེ་ག་རེ་བྱེད་ཀྱི་ཡོད་ད་ཁྱེད་ཚོས་བུད་མེད་ཚོགས་པ་ད་རང་བཙན་ག་ས་འདི་ད་རང་བཙན་ཟེར་ན་མི་འདུག་གཞོན་ནུ་ཚོགས་པ། ཨོ་དེ་གས་ད་ག་རེ་བྱེད་འཆར་གཞི་ག་རེ་ཡོད་རེད། དངོས་གནས་ད་འདི་འདྲ་ད་ལྟའི་དུས་ཚོད་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཅིག་ཞུས་པ་ཡིན་ན། བོད་མི་སྤྱིའི་རྩ་དོན་ལ་གནོད་པའི་ལས་ཀ་བྱེད་མཁན་མི་གཅིག་དང་གཅིག་པ་རེད་ད། འདི་ང་ཚོས་ངོས་ལེན་བྱེད་དགོས་ཀྱི་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་ཕར་བཞག་ནས། ད་ང་ཚོས་སྟོན་ཤོག་ཡ། བོད་མི་སུས་རྩ་དོན་སྒྲུབ་ཐུབ་ཀྱི་རེད་པས། སུས་སྒྲུབ་ཐུབ་ཀྱི་རེད། སུས་བྱེད་ཀྱི་རེད། རེད་བ། ང་ཚོ་རང་བཙན་རྩོད་ཡ་ལས་སླ་པོ་རེད། རང་བཙན་ཡག་པོ་རེད། རང་བཙན་རྩོད་ཆོག་གི་རེད། དབུ་མའི་ལམ་རྩོད་ཆོག་གི་རེད། ག་རེ་ཡིན་ན་རྩོད་ཆོག་གི་རེད། རྩོད་འགྲིག་གི་རེད། ཡིན་ནའི་ང་ཚོས་བསམ་བློ་ཡག་པོ་བཏང་དགོས་རེད་ད། རེད་བ། ངས་འདི་ལ་ངོ་རྒོལ་བྱེད་ཀྱི་མེད་ད། རང་བཙན་རྩོད་ན་རང་བཙན་ག་འདྲས་རྩོད་ཀྱི་རེད། ག་འདྲས་གླེང་གི་རེད། འཆར་གཞི་ག་རེ་ཡོད་རེད། བོད་མིའི་ཆོས་དང་རིག་གཞུང་ག་འདྲས་སྐྱབས་ཀྱི་རེད། ད་ལྟའི་སྐྱབས་མགོན་རིན་པོ་ཆེ་གི་ལོ་སྟོང་ཕྲག་འདིའི་ནང་ལ་ཡ། ནཱ་ལེནྡྲ་བོད་ཀྱི་བོད་བརྒྱུད་ནང་བསྟན་འདི་ནཱ་ལེནྡྲ་གི་ཆོས་བརྒྱུད་ཡིན་ཟེར་འདི་འདྲའི་གཅིག་གི་དཔེ་འཛམ་བུ་གླིང་དཔེ་ངོམ་ཆོག་ཡ་གཅིག་བཟོས་ཡོང་ཡ་འདི། འདི་ཉི་མ་གཅིག་དགོང་དག་གཅིག་གི་ལས་ཀ་མ་རེད་ད། ལོ་སྟོང་ཕྲག་འདི་ལ་སྐུ་ལས་བསྐྱོན་བྱས། དཔེ་རབ་དང་རིམ་པ་འཆར་གཞི་བསྒྲིགས་ནས་ད། བསྐྱོན་བཞག་ཡོད་རེད། བསྐྱོན་བཞག་པ་ཅིག་རེད་འདི། རེད་བ། སྤྱིར་བཏང་ད་ངས་ཞུ་དགོས་ཡ་མི་འདུག་རྟེན་འབྲེལ་བསྟོད་པ་འདི་རྟེན་འབྲེལ་བརྗོད་རྟེན་འབྲེལ་བསྟོད་པའི་ནང་ལ་ཡ། དེའི་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་དགོངས་པར་ནུས་ཟེར་བརྗོད་རེད། འདི་ཆགས་ཀྱི་ཡོད་རེད། ཡིན་ནའི་ངས་ཞུ་དགོས་ཡ་འདི་ཡ་ཤི་རྒྱབ་དགོས་ཡ་ག་མི་འདུག་རེད་བ། ཁྱེད་རང་ཚོ་དཔེ་ཆ་ཏག་ཏག་ཧ་གོ་གི་རེད་ད། རྟེན་འབྲེལ་བསྟོད་པ་འདི་འདྲ་གསུངས་པ་རེད། རྗེ་རིན་པོ་ཆེ་གིས། འདི་ཏག་ཏག་སྐྱབས་མགོན་རིན་པོ་ཆེ་ལ་ཏག་ཏག་བསྡད་ཡོད་བསྟོད་པ་འདི། བྱས་ཙང་ང་ཚོའི་ད་ལྟའི་སྤྱི་ཚོགས་ནང་ལ་ངས་དེ་རིང་ཞུ་དགོས་ཡ་འདི། རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་འཁྲུངས་སྐར་དུས་ཚོད་འདི་འདྲའི་གཅིག་ལ། ད་ལྟའི་གནམ་འོག་གི་གསར་འགྱུར་གྱི་དཔྱད་བརྗོད་ལེ་ཚན་ཟེར་མཁན་འདི་གིས། ད་རྒྱལ་བ་རིན་པོ་ཆེ་ལ་ག་འདྲ་མཚན་སྨད་ཞུ་གི་འདུག་འདི་ཧམ་པ་ཆེ་མདོག་ཁ་པོ་སྤྱི་ཚོགས་ནང་ལ་ཡོང་ཡ་དོན་བྱས་ཡང་། བོད་པའི་སྤྱི་ཚོགས་ནང་ལ་བཏོན་ཡོང་གི་ཡོད་རེད་བ། འདི་ནི་སྐྱེས་ཡོང་གི་ཡོད་རེད་བ། འདི་སུས་སྐྱེས་པ་སུས་སྐྱེས་བཅུག་པ་རེད། སུས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་འདི་ལ་ཡ། འདི་ང་ཚོ་ལྷག་པར་དུ་ང་ཚོ་མི་མང་ཚོ་གིས་འདི་ཚོ་ལ་ཡ་འབྲེལ་བ་བཅོས་ནས་མ་བྱས་པ་འདི་ཚོ་སྤྱི་ཚོགས་ནས་མར་བཏོན་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ། རྒྱུ་མཚན་ག་རེ་ཟེར་ན། སེམས་མེད་བློ་ཁོག་ཁོ་རང་བཞག་བཞག་ན། གདན་ས་ནས་ཡོང་མྱོང་མཁན། གྲྭ་པ་བྱེད་མྱོང་མཁན། དཔེ་ཆ་ལྟ་མྱོང་མཁན། རྒྱལ་བ་རིན་པོ་ཆེ་ནས་བཀའ་དབང་ཞུས་མྱོང་མཁན། ཆོས་ཞུས་མྱོང་མཁན་མི་གཅིག་གིས། ད་དགེ་ཚུལ་སློང་སྡོམ་པ་ཕལ་ཆེར་སྒྲུབ་ཡོད་ཀྱི་རེད་ངས། དེ་འདྲ་ཞུས་མྱོང་མཁན་མི་གཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་གི་ཡོད་རེད་ད། འདི་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ངས་གདན་ས་ཁག་གི་མཁན་པོ་མཁན་ཟུར་ད་ག་ནང་བཞིན་དཀོན་མཆོག་དགེ་བཤེས་བླ་སྤྲུལ་དགེ་བཤེས་རྒྱུད་གྲྭ་སྟོད་སྨད་ཚང་མ་ད་ཚང་མས་གཟིགས་དང་། ཏག་ཏག་བསྡད་ཀྱི་ཡོད་རེད་པས། ཁོ་རང་ཕ་ཡུལ་ལི་ཐང་ནས་རེད་འདུག་བ། ད་ལི་ཐང་པ་དེ་གི་ཏག་ཏག་དེ་གི་ཁ་ཐུམ་དེ་འགྲིག་གི་འདུག་བས། ག་བ་སླེབས་སོང་ད་ང་ཚོ། བོད་སྤྱི་པ་ཁོ་རང་མེད་པ་བཟོ་ཡག་གི་རྩ་མེད་བཏང་ཡག་གི་ལས་ཀ་ཁོ་ཚོ་བྱེད་ཀྱི་འདུག་བ། རྩ་མེད་ལས་ཀ་དངོས་གནས་རྩ་མེད་ལོག་ག་རེད་འདུག་བ། ཁོ་རྦད་དེ་རྩ་མེད་རྩ་མ་ཚང་མཁན་མི་ཞིག་རེད་འདུག་བ། བོད་སྤྱི་པ་ཡོངས་རྫོགས་ཁོ་རང་མེད་པ་བཟོ་ཡག་ཁོས་ལས་ཀ་བྱེད་ཀྱི་འདུག་བ། འདི་ལ་ང་ཚོ་ཁ་ཁ་བསྡད་ན་འགྲིག་སོང་ཡ་ད། ད་དུང་ཁ་ཁ་བསྡད་ཅིག་ད་དུང་ཡང་ཡུག་གོ་དེ་འདྲ་བཤད་བཅུག་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་དེ་འདྲ་ཨམ་ཅོག་ལ་གོ་བཅུག་གི་ཡིན་པས། འོ་དེ་རིང་ངས་འདི་ཞུ་འདོད་བྱུང་ཟེར་བ། དངོས་གནས་གཅིག་ད་ངའི་སྐད་ཆ་འདི་ཏོག་ཙམ་རིང་པོར་ཆགས་འགྲོ་གི་འདུག་རེད་བ། ཡིན་ནའི་ད་རྣམ་པ་ཚོ་མང་པོ་ཞིག་དུས་ཚོད་ཡོད་ཀྱི་རེད་བསམ་གི་རེད་བ། ཡོད་ཙང་ངས་འདི་གསན་མདོག་ཁ་པོ་རེད་བ། དངོས་གནས་དགོངས་པ་ཡག་པོ་བཞེས་དགོས་འདུག་ལ། ད་ཡང་བསྐྱར་ཞུ་གི་ཡོད། ད་ལྟའི་དུས་ཚོད་འདི་ལ་ཡ་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་ཅིག་སྐུའི་འཁྲུངས་སྐར་གྱི་དུས་ཚོད་ཟིན་བྱས། སྐུ་ཚེ་ཞབས་པད་བརྟན་གྱི་ཞུ་བའི་སྐབས་ལ་ཡ་འདི་འདྲའི་མཉམ་དུ་ལ་མཚན་སྨད་ཞུ་ཡ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སྔ་དྲགས་ད་ལྟ་སྔ་དྲགས་རེད་དེ། བཀའ་དྲིན་རྗེས་དྲན་ཞུ་ཡ་ཚབ་ལ་ད་མཚན་སྨད་ཞུ་གི་འདུག་བ་ད་ལྟ། རེད་བ། སྲིད་སྐྱོང་བློ་སེང་གེ་ཆ་བཞག་ན་དགོངས་པ་བཞེས་རོགས་བྱེད། དངོས་གནས། ཅིག་སྲིད་སྐྱོང་བློ་སེང་གེ་མར་དཔེ་2011་ལ་དཔེ་ད་མར་དཔེ་ཕོག་པའི་བཟོ་འདྲ་བྱེད། མི་མང་གིས་མར་སླེབས་པའི་བཟོ་འདྲ་ཞིག་ཞུས་པའི་བཟོ་འདྲ་བྱེད་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་མར་གསོལ་རས་གནང་བ་དེ་ལབ་ཀྱི་མི་འདུག་བ། འོ་དེ་གི་ད་ང་ཚོ་དངོས་གནས་སྤྱི་འཐུས་རྒྱུན་ལས་རྣམ་པ་ཡིན་ནའི་རེད། ཨ་རིའི་དོན་གཅོད་རེད། བོད་རིགས་ཚོགས་པ་རེད། ད་ནི་ཚོགས་པ་ཁག་སྐྱིད་སྡུག་ཁག་རེད། འོ་དེ་གི་དེ་དངོས་གནས་ད་བསམ་བློ་བཏང་ཡ་དུས་ཚོད་སླེབས་ཤག་མ་གཏོགས་ཅིག་གི་འཇམ་ཐིང་ཐིང་བསྡད་བྱས་འོ་ད་སོ་སོ་སོ་སྣང་བ་དང་ལྡན་ན། ཨ་ནི་བོད་སྤྱི་པའི་དོན་ལ་ཡ། འོ། གནོད་ཡ་གི་ལས་ཀ་རེད་མ་གཏོགས་ཕན་ཡ་གི་ལས་ཀ་མ་རེད་ཞུ་ཡ་ཡིན། དེ་རིང་ད་དེ་འདྲ་ཞིག་ངས་བསྡད་མཚམས་བཞག་གི་ཡིན་རེད་བ། ཨ་ནི་ངས་རྗེས་མ་ཡང་ག་ལེར་བཅར་ཆོག་པ་ཞུ་ཡིན། ཐུགས་རྗེ་ཆེ།